ག་རེ་ཤེས་པ་དེ་མར་བཤད་ཡས་དང་། ཨ་ནི་སོ་སོའི་ཉམས་མྱོང་དེ་གས་མར་བརྒྱུད་སྤེལ་བྱེད་ཡས་དང་། ཨ་ནི་འདི་འདྲས་འདི་འདྲས་ཅིག་ལ་ང་ཚོ་བསམ་བློ་བཏང་དགོས་འདུག་ད། འདི་འདྲས་འདི་འདྲས་ཅིག་ལ་ནོར་གྱི་འདུག་ད། ཟེར་དེ་དཔེ་གལ་ཆེན་པོ་རེད་བ། མ་རེད་པས། བྱེད་དུས་ངས་འདྲ་ཆགས་ཆགས་འདྲ་བོ་མ་ཡིན་པ་བྱས་ནས་སྐྱོན་ཏོག་ཙམ་ཏོག་ཙམ་སྟོན་གྱི་རེད་ད། སྔོན་མ་བོད་ལ་བླ་མ་ཅིག་ཡོད་རེད་ཟེར། ཨ་ནི་ཁོ་རང་གི་དགེ་ཕྲུག་ཚོ་ལ། དགེ་ཕྲུག་དེ་ཚོ་གིས་རྒན་ལགས་ལ། རྒན་ལགས་སྐུ་མཁྱེན་གསུང་ཆོས་ཅིག་གནང་རོགས་གྱིས། ནང་ཆོས་ཀྱི་འགྲེལ་བཤད་རྒྱབ་རོགས་བྱེད་ད་ཞུས་པ་རེད་ཟེར། ཨ་ནི་རྒན་ལགས་དེ་ནང་ཆོས་ཉན་གྱི་ཡིན་པས། ནང་ཆོས་ཉན་ན་གཞན་དག་གིས་ཤེས་མེད་ད། ཁྱེད་རང་སྐྱོན་ཚང་མ་སྟོན་གྱི་ཡིན་ད། ངེད་གཉིས་གྲོལ་ས་རེད་པས། ངེད་གཉིས་གྲོལ་ན་བསྡད་ཤིག་དེ་ནི་ངས་བཤད་དགོས། སྐྱོན་སྟོན་དགོས་ཟེར། འོ་དེ་འདྲ་བོ་ཅིག་རེད་བ། ང་ཚོ་དེ་འདྲའི་ཚོགས་བྱས་ཏེ་གཅིག་གཅིག་ལ་ཡག་པོ་འདུག་བསྟོད་ར་བཏང་དེ་འདྲ་བྱས་རྐྱང་རྐྱང་མ་རེད་བ། མཚམས་མཚམས་ད་བསྟོད་ར་བཏང་དགོས་ཡོང་གི་རེད་དེ། མང་ཆེ་ཅིག་ང་ཚོ་འདི་འདྲས་ཅིག་ལ་འདི་འདྲས་བྱས་ན་ཡག་ས་རེད་ད། འདི་འདྲས་ཅིག་ལ་ནོར་གྱི་འདུག་ད་ཟེར་ཅིག་དེ་འདྲས་མང་པོ་ཅིག་བཤད་དགོས་འདུག་བ། དེ་དུས་དེ་འདྲས་གང་ཐུབ་ཐུབ་ཅིག་བཤད་ཐབས་ཤེས་ཅིག་བྱེད་མཁན། དུས་ཚོད་མང་པོ་ཟ་གི་མེད། གལ་ཆེ་ཤོས་དེ་ཁྱེད་རང་ཚོ་དྲི་བ་ག་རེ་བཏང་ཡོད་འདུག་ཅིག་ལྟ་ཡི་རེད་བ། ད་ངའི་ཉམས་མྱོང་ཐོག་ནས་འདུག་སེ་ལྟ་སྡོད་དུས། ང་ཚོ་བོད་པ་གཅིག་པུ་མ་རེད། མི་སུ་དང་སུ་ཡིན་ན་འཐུས་ཤོར་མང་ཤོས་ག་པར་འགྲོ་གི་འདུག་ཟེར་ན། འཐུས་ཤོར་གཅིག་སྐྱག་ལང་ཤོར་ནས། ལང་ཤོར་ཟེར་དེ་རེད། ལང་ཤོར། ད་དེ་ཡག་པོ་ཅིག་ཉན་ཡ། ཁྱེད་རང་སོ་སོ་ལྟ་ཡི་རེད་ད། ལང་ཤོར་འདུག་མི་འདུག་བོད་པའི་གི་ལང་ཤོར་ཟེར། ད་སྡུག་ཅག་ལབ་ན་སྐྱག་ལང་ཤོར་ཟེར། ཏོག་ཙམ་དྲག་ག་ལབ་ན་ལང་ཤོར་ཟེར་དེ། ངན་གོམས་ཟེར་དེ་རེད། ཨིན་ཇི་ནང་ལ་ཨེ་ཌིག་ཤན་ཟེར་དེ་རེད། ད་སོ་སོ་ལྟ་ད། ང་ཞེ་དྲག་ཤེས་གི་མེད། ཁྱེད་རང་ཚོ་ལ་ཨེ་ཌིག་ཤན་ཡོད་མེད། Addiction can be on anything. Addiction may be on coffee, on tea, on sleeping, on eating, on sweet. ད་ག་རེ་ལ་ཡིན་ན་སྐྱག་ལང་ཤོར་ནས། དེ་དཔེ་སྡུག་ཅག་དང་ཉེན་ཁ་ཚ་བོ་རེད་ད། སོ་སོ་ཧ་གོ་གི་མ་རེད། དེ་ག་འདྲས་ཡོང་གི་ཡོད་རེད་ཟེར་ན། དེ་གལ་ཆེན་པོ་ཡིན་ད། ག་འདྲས་རེད་ཟེར་ན། མི་གི་ཀླད་པའི་རང་བཞིན་ལ། Whether you talk about brain or nervous system. མི་གི་རང་བཞིན་གྱི་ལུས་ཀྱི་ནང་ལོགས་ཀྱི་ཀླད་པ་དང་ད་དབང་རྩ་མ་ལག་ལ་སོགས་པ་དེ་ཚོ་ལ། ཁོ་རང་བཞིན་གྱི་འགྲོ་སྟངས་ནང་བཞིན་བཞག་ན། ན་ཚ་ཆུང་ངུ་ཆུང་ངུ་འདི་འདྲའི་ནང་ན་ལམ་སང་དྲག་འགྲོ་ཡས་དང་སོས་འགྲོ་ཡས་དང་། རེད་བ། ཁོ་རང་ནུས་པ་ཡོད་རེད་གཟུགས་པོ་ལ། The body has the capacity to take care of itself. ཡོད་རེད། ཡིན་ན་ཡང་དེ་རང་བཞིན་སྒང་ལ་མ་བཞག་བྱས། ཇང་ཕུཌ་མང་ཐག་ཆོད་ཟ། ཇང་ཕུཌ་ཟེར་ན་ཧ་གོ་རེད་བ། ག་རེ། བོད་སྐད་ནང་ལ་བསྒྱུར་ན་གད་སྙིགས་ཁ་ལག་ཟེར། ད་འགྲིག་ཡོད་མེད་གང་ཤེས། ད་ངས་བསྒྱུར་བ་རེད། བྱས་ཙང་གད་སྙིགས་ཁ་ལག་ཟ་ས་རེད་བས། ང་ཚོ་ཇང་ཕུཌ་ཟེར་ཞིག་འདུག་བ། འདི་ཚོ་ཁ་ཤས་ཅིག་ཁྱེད་རང་ཚོ་བརྟག་དཔྱད་བྱེད་ཨ། བྱ་བྱིའུ་དང་ཙི་ཙི་དང་སྤྲེའུ་དང་ཁ་ཤས་ཀྱིས་ཟ་གི་མི་འདུག་ད། དངོས་གནས་ཁོ་རང་རེད་ད། ཞི་མི་དང་དེ་ཚོ། ད་མིས་ཟ་གི་རེད་ད། བྱས་ཙང་འདི་གད་སྙིགས་ཁ་ལག་ཟེར་གི་རེད་ད། གད་སྙིགས་ཁ་ལག་ཟ་ཡིན་ན་ད་གད་སྙིགས་མ་གཡུག་ཞིག་དཔེ་མང་པོ་ཡོད་རེད། དེ་བ་ཟ་ག་འགྲོ་ཤག་ཡིན་ན། རེད་བ། ད་གད་སྙིགས་ཁ་ལག་ཟེར་དེ་ཁྱེད་རང་ཚོ་ཤེས་ཀྱི་རེད་དེ། ཡིན་ན་ངས་གསལ་བོ་ལབ་ཡས་གལ་ཆེན་པོ་ཡིན་ཙང་། ད་ལྟ་ཇང་ཕུཌ་ཟེར་གཙོ་བོ། བྱེ་མ་ཀ་ར་ཅི་ནི་མང་པོ་ཡོད་ཀྱོག་ཚྭ་མང་པོ་ཡོད་ཀྱོག་པེ་ཀེ་ཇི་ཕུཌ། དེ་ཚོ་ལ་ལབ་ཀྱི་ཡོད་རེད། མཁྱེན་སོང་ང་། ད་ང་ཚོ་དཔེ་དེ་བ་ཚོགས་འདུ་ཚོགས་ནས་སློབ་སྦྱོང་མང་པོ་སྦྱང་གི་ཡིན། དེ་ནས་གཅིག་བྱེད་ཀྱི་ཡིན། གཉིས་བྱེད་ཀྱི་ཡིན། གསུམ་བྱེད་ཀྱི་ཡིན་ཟེར། ད་ཁ་སང་ནས་མང་པོ་བཤད་ཡོད་རེད། བྱེད་ཀྱི་རེ་བ་རྒྱབ་ཁ་བྱེད་དགོས་རེད་བ། དང་པོ་ཁོ་རང་གཟུགས་པོ་ཐང་ཐང་མེད་ན་ག་རེ་བྱེད་ག་འགོ་བཙུགས་ས་དེ་ནས་བཙུགས་རེད། ར་ཤི་ཡ་ལུང་པ་ནང་ལོགས་ལ་ལེ་ནིན་ཟེར་མཁན་དེ་གི་དམར་ཤོག་གི་ད་དཔོན་པོ་ཡོད་ན་མེད་ན་ཅིག་རེད། ཁོ་རང་གིས་ག་རེ་ལབ་ཟེར་ན། ར་ཤི་ཡ་གི་མི་རིགས་ཡོངས་རྫོགས་ལུས་རྩལ་རྩེད་དགོས་ཡོད། ཡོངས་རྫོགས་ལུས་རྩལ་རྩེད་བྱས་ནས་གཟུགས་པོ་ཐང་ཐང་མེད་ན། ར་ཤི་ཡ་གི་མི་དེ་ཚོ་ཁ་ཤས་མིག་གཅིག་ཀྱོག་ཀྱོག་ཐང་ཐང་མེད་ཀྱོག་གཅིག་རྐང་པ་གཅིག་ཀྱོག་ཀྱོག་ཐང་ཐང་མེད་ཀྱོག་གཅིག་སྐེད་པ་གུག་གུག་དེ་འདྲ་ཡིན་ན། ལུང་པ་ཁོ་རང་སྟོབས་ཤུགས་ཆག་ས་རེད། སྟོབས་ཤུགས་ཡོད་མ་རེད། སྤྱིར་བཏང་ཚང་མ་གི་ལུས་རྩལ་རྩེད་དགོས་ཡོད། སྤྱིར་བཏང་ཁོ་ཌིག་ཊེ་ཊར་འདྲ་བོ་ཅིག་རེད། དེ་ཡིན་ན་སྐད་ཆ་དེ་ཚོ་ནས་སློབ་སྦྱོང་ལེན་ཡས་འདུག་བ། ད་ཁ་སང་ཁ་ཉིན་རང་རེད། ངའི་རྒན་ལགས་ཅིག་ཡོད། རྒན་ལགས་དེ་ད་ལྟ་འབྲས་སྤུངས་ཁྲི་པ་རེད། ད་ལྟ་བཞུགས་ཡོད་རེད། དགུང་ལོ་96རེད། ཁོ་རང་གི་བརྙན་ཐུང་ཅིག་དེ་ངས་དེ་རིང་ལབ་སྙིང་བྲོ། རྒན་ལགས་ཁོ་རང་གིས་དཔེ་འདི་གསུངས་ཤག་ད་ང་ལོ་96ཟིན་སོང་། ཞོགས་ཀས་ཕྱག་སྟོང་ཕྲག་གཅིག་འཚལ་གྱི་ཡོད། དགོང་དག་ཕྱག་སྟོང་ཕྲག་གཅིག་འཚལ་གྱི་ཡོད། ང་ལ་ཁྲག་ཤེད་ན་ཚ་ཟེར་འདྲ་བོ་དང་གཅིན་སྙི་ན་ཚ་ཟེར་དེ་འདྲ་མེད་ད། བྱས་ཙང་ཁྱེད་རང་ཚོ་ཚང་མ་ལུས་རྩལ་རྩེད་ཤིག་ཕན་ཐག་ཆོད་རེད་ད། གསུང་གི་འདུག་བ། བྱས་ཙང་ག་རེ་ཟེར་དགོས་རེད་དེ། ང་ཚོ་མང་ཆེ་ལུས་རྩལ་རྩེད་ཀྱི་མེད་བ། སློབ་གྲྭའི་སྤུ་གུ་ཡིན་ན་ནི་ཌེ་སི་སྒང་ལ་བསྡད་དེ་འདྲས་བསྡད་དེ། ཨ་ནི་ལས་ཁུངས་དེ་ལས་ཀ་བྱེད་ཀྱི་ཡིན་ན་ཚང་མ་རྐུབ་བཀྱག་དང་ཀམ་པུ་ཊར་མདུན་ལ་བསྡད་དེ། ཞེ་པོ་ཅིག་སྐྱོ་བོ་ཆགས་ཀྱི་རེད་ཤག་མི་གི་འབྱུང་ཁུངས་ཁོ་རང་བསམ་བློ་བཏང་བ་ཡིན་ན་མིའི་འབྱུང་ཁུངས་དེ་དང་པོ་སེམས་ཅན་རེད། དུད་འགྲོ་རེད། དུད་འགྲོ་ཁྱི་ལྟ་བུ་དེ་ཚོ་ལྷོད་ལྷོད་ཅིག་བསྡད་བསྡད་ཀྱི་འདུག་བས། ཁ་ལག་ཟ་ག་བཙལ་ག་འགྲོ་གི་རེད། རེད་བ། གཡས་གཡོན་རྒྱུག་རྒྱུག་པ་བསྡད་ཀྱི་འདུག་བ། བྱས་ཙང་གཟུགས་པོ་ཐང་པོ་ཡོད་རེད་མང་ཆེ། མིའི་རྩ་ལ་བསྡད་མཁན་ཁྱི་དེ་ཚོ་ཁྱི་རྒྱགས་པ་ཡོད་རེད་མ་གཏོགས་གཞན་དག་ཁྱི་དེ་ཚོ་མང་ཆེ་དཔེ་ཐང་པོ་ཡོད་རེད། རི་དྭགས་སེམས་ཅན་དེ་ཚོ་ཚང་མ་དཔེ་ཐང་པོ་ཡོད་རེད། རེད་བ། རྒྱགས་པ་ལུག་ལུག་དེ་འདྲ་མི་འདུག་བ། བྱས་ཙང་ང་ཚོས་དེ་གཟབ་གཟབ་ཞེ་པོ་ཅིག་གཞན་དག་འཛམ་བུ་གླིང་གི་མི་ད་ཚང་མ་སྙིང་རྗེ་ཚང་མ་དེ་དགོས་ཀྱི་ཡོད་རེད། དེ་ཡིན་ན་གཞན་དག་བྱེད་ཀྱི་ཡོད་ན་མེད་ན་ང་ཚོ་བོད་རིགས་ཚོ་གི་དང་པོ་དངོས་གནས་ཁྱོད་རང་ལ་བོད་པ་ཤ་ཞེན་བོད་པ་ལ་ཤ་ཞེན་ཡོད། རེད་བ། སོ་སོ་ལུང་པ་ལ་ཤ་ཞེན་ཡོད། རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཀྱི་ཡིན། ཕ་མ་དྲིན་ལན་གསབ་ཀྱི་ཡིན་ཟེར་ན་དང་པོ་ག་རེ་དགོས་རེད། གཟུགས་པོ་ཐང་ཐང་། གཟུགས་པོ་ཐང་ཐང་། དེ་སེམས་ལ་བཞག་ཡིན་གཅིག་མིན་གཅིག་ད་དེ་ལ་ངས་ཀྱི་ཧིན་དི་སྐད་མ་གསུངས་ན། यहाँ मेरा एक नुस्खा है। नुस्खा ཟེར་ན། འདི་ངས་ཁྱེད་རང་ཚོ་ཕན་ཡས་ཀྱི་ཚིག་ཅིག་ཡོད། ཚིག་དེ་ག་རེ་རེད་ཟེར་ན། ངས་དེང་སང་ག་རེ་ལབ་ཀྱི་ཡོད་ཟེར་ན། ཁྱེད་རང་ཅི་ནི་ལ་དགའ་བོ་ཡོད་ན། ཅི་ནི་རྦད་དེ་བཀག་དགོས་མ་རེད། ཉུང་ཉུང་ཟ། ཁ་ལག་ལ་ཚྭ་མེད་ན་བྲོ་བ་མི་འདུག་ལབ་ཀྱི་ཡིན་ན་ཚྭ་ཏོག་ཙམ་བཏབ། ཉུང་ཉུང་བཏབ། ཅི་ནི་ཉུང་ཉུང་ཟ། ཁྱོད་རང་དེ་ག་ནང་བཞིན་མངར་མོ་དེ་ག་རེ་ཡིན་ན་དགའ་བོ་ཡོད་ན། རྦད་དེ་བཀག་དགོས་མ་རེད། ཉུང་ཉུང་ཟ་ན་མི་ཚེ་ལྷག་མ་ཁྱེད་རང་དེ་ཟ་ཡ་རག་རེད། དེ་འདྲས་མ་བྱས་བྱས་ནས་ང་ཅི་ནི་དགའ་བོ་ཡོད་ཟེར་ནས་མིག་བཙུམ་ནས་མངར་མོ་འདག་རྐྱང་བྱས་ད། ལོ་གཅིག་གཉིས་ནང་ལོགས་ལ་ཌའི་བེ་ཊིས་ན་ཡོང་གི་རེད། དེ་ནས་ག་རེ་བྱེད་ག་གཅིག་ག་ཟ་ཆོག་མ་རེད་ལབ་གི་རེད། ཨོ་བྱས་ཙང་གང་ལ་ཚོད་རན་པར་བྱ་ཟེར་འདི་རེད། དཔེ་ཆ་ནང་ལ་ཡོད་རེད། གང་ལ་ཚོད་རན་པར་བྱ་ཟེར་འདི་ཚོ་ངས་ཉམས་མྱོང་གི་ཐོག་ནས་ཤེས་དགོས་རེད། ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ལག་ལེན་བསྟར་ར། ལག་ལེན་མ་བསྟར་ན་ཁོ་ཚོས་འདི་འགྲོ་སོང་བཏང་རྒྱུ་འཕྲོ་བརླག་ང་འདི་ཡོང་རྒྱུ་འཕྲོ་བརླག་ང་ལས་ཀ་ཉི་མ་གཅིག་གི་ལས་ཀ་ང་མང་ཐག་ཆོད་ཡོད། དེ་ཚོ་བཞག་ནས་ཡོང་ཡིན་རེད་བ། ཡིན་གཅིག་མིན་གཅིག་དེ་ལག་ལེན་བསྟར། ཁྱེད་རང་ཚོ་ཕན་དོན་དག་རེད་མ་གཏོགས་ཁྱེད་རང་གཟུགས་པོ་ཐང་པོ་ཡོང་ན་ང་ལ་ཅིག་ཕན་ཐོགས་ཡ་འདི་སྐད་ཆ་བཤད་དགོས་མ་རེད་ད། རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཀྱི་ཡིན་ན་དང་པོ་གཟུགས་པོ་ཐང་ཐང་དགོས་རེད། ད་སྟབས་ཡག་ག་ཅིག་ལ་ལོ་གཞོན་པ་མང་པོ་ཅིག་གིས་མངར་མོ་འདི་ཞེ་དྲག་འཐུང་མི་འདུག་ངས་དོ་སྣང་བྱུང་། ད་འདི་ཁྱེད་རང་ཚོ་ངས་དཔེ་རྒྱ་གར་སྐད་མ་གསུངས་ན་ཤ་བག་ཞིག་ལབ་ཡས་ཡིན་ད། དེ་ངས་དཔེ་ལོ་གཞོན་པ་མང་པོ་འཐུང་སོང་། ང་མངར་མོ་འཐུང་མེད་རྒན་ལགས། ང་མངར་མོ་ད་གི་མེད་ཟེར། དཔེ་ཡག་པོ་འདུག་དེ་ད་ག་རང་དུས་ཚོད་རིང་དུ་ཡག་པོ་བྱེད་རོགས་གྱིས། གཅིག་བྱས། གཉིས་པ་དེ་བྱས་ཙང་ངས་འདི་ད་འདི་ཞུ་བསྡད་ཡོད་བ། ཀླད་པ་ཁོ་རང་རང་བཞིན་གྱི་ཇང་ཕུཌ་འདྲ་མི་འདྲ་མ་ཟ་དེ་ལུས་རྩལ་དེ་ཡག་པོ་བྱས་ན་ཀླད་པ་ཁོ་རང་གི་ཁྱེད་རང་ནང་འཁྲུག་བྱས་ན་ཀླད་པ་གི་ལན་སྐྱེལ་གི་རེད། དཔེར་ན་ཆ་བཞག་ན་ཁྱོད་རང་ཐ་མག་ཁྱོན་ནས་འཐུང་མ་མྱོང་མཁན་གྱི་ཐ་མག་ཧུབ་གང་འཐུང་ད་ག་རེ་བྱེད་གི་རེད། ལ། གློ་རྒྱག་གི་རེད་བ། གློ་རྒྱག་དེ་ག་རེ་བྱས་རྒྱག་པ་རེད། ཀླད་པ་གི་ལབ་གི་རེད། འོ་འདི་མ་འཐུང་ཁྱེད་རང་ཡག་པོ་མི་འདུག་ད་ཟེར་གི་རེད། མ་འཐུང་ཟེར་བ་རེད་དེ། ཁོས་ལབ་གི་སིག་ནལ་སྤྲད་གི་རེད། ད་ད་དུང་མ་ཉན་ཐེངས་མ་ཁ་ཤས་འཐུང་ད་གློ་རྒྱབ་གི་རེད། ད་དུང་ཨུ་ཚུགས་རྒྱབ་ནས་ཉི་མ་ཁ་ཤས་འཐུང་ད། དེ་ནས་ཀླད་པ་ག་རེ་ལབ་གི་རེད། ད་ཁྱོད་ཤི་ཉེན་འགྲོ་ན་འཐུང་ལབ་ད། དེ་ནས་ཁོས་ལབ་གི་མ་རེད། གློ་རྒྱག་གི་མ་རེད། གློ་རྒྱབ་ཡས་ཕར་བཞག་ནས་དེ་ནས་ཀླད་པ་དངོས་གནས་ལས་ཀ་བྱེད་མཁན་དེ་གི་ལས་ཀ་མཚམས་བཞག་གི་རེད། ཚབ་དེའི་ཚབ་ལ་སུས་བྱེད་གི་རེད། The addicted part of the brain takes over. ད་རྐྱང་ལམ་ཤོར་འཇོག་ཀླད་པ་ཐ་མག་འཐེན་ནས་ཨུ་ཚུགས་རྒྱབ་རྒྱབ་ནས་རྐྱང་ལམ་ཤོར་འཇོག་བྱེད་རོགས། ཁོས་གི་ད་འགན་དེ་ལེན་ནས་ད་ཁོས་ག་རེ་ལབ་གི་རེད། ཁྱེར་ཤོག་ཟེར། ཨོ་ལའོ་ཨོ་ལའོ། ཨེ་ནས་ཉི་མ་རེ་ལ་ཐ་མག་རྐང་10་15་དེ་འདྲ་འཐུང་ན་ད་ལྟ་དཔེ་མ་བྱུང་ན་འདི་འདྲ་བྱས་ནས་ཨེ་ནས་ཚག་ཚིག་ཅིག་འདུག་བ། ད་ག་ནང་བཞིན་ཁྱོད་རང་ཚོ་ཐལ་བ་མང་པོ་ཡོད་ས་བཅུག་ཏུ་གློ་རྒྱག་གི་འདུག་བ། འོ་ཁ་རས་འདྲ་པོ་གོན་གཟབ་གཟབ་བྱེད་མ་གཏོགས་འདི་ཡག་པོ་མི་འདུག་ཀླད་པ་ལབ་གི་ཡོད་རེད། གཟུགས་པོ་ལབ་གི་ཡོད་རེད། བྱས་ཙང་སྔོན་མ་ཕྱི་རྒྱལ་དེ་ཚོ་གིས་You must listen to your body ལབ་གི་འདུག་བ། སོ་གཟུགས་པོ་ལ་ཉན་ལབ། ལྐུགས་པ་འདྲ་བོ་གཟུགས་པོ་ལ་ག་རེ་ཉན་ཡོད་བསམ་གི་ཡོད་ངས། དངོས་གནས་བྱས་ཏེ་རེད་འདུག་བ། གཟུགས་པོ་ལབ་གི་འདུག་བ་དེ། གཟབ་གཟབ་བྱེད་ཡིན་གཅིག་མིན་གཅིག་གདོང་སྙིང་རྗེ་བོ་དགོས་ཀྱི་ཡོད་ན། ལུས་རྩལ་རྩེ། ཁ་ལག་ཡག་པོ་ཟ། གཟུགས་པོ་བདེ་བོ་ཐང་པོ་དགོས་ཀྱི་ཡོད་ན་ཁ་ལག་ཟ། ལུས་རྩལ་ཡག་པོ་རྩེ། དུས་ཚོད་ཏག་ཏག་ཉལ། དུས་ཚོད་ཏག་ཏག་མ་ཉལ་ཅིག་མཚན་ལ་འུག་པ་ནང་བཞིན་ཡར་ལངས་བསྡད། ཞོགས་ཀས་ལངས་ཡས་མེད་དེ་ངས་འཛིན་གྲྭ་འགྲོ་དུས་དེ་མིག་ཞགས་ཕུར་གི་ཕུར་གི་འགྲོ་མཁན་དེ་འདྲ་ཡོད་རེད་བ། ང་ཚོ་དེ་འདྲ་རྩ་ནས་བྱེད་རྒྱུ་མ་རེད། ད་སྒྲིག་ལམ་འཁུར་དགོས་རེད། རེད་བ། དང་པོ་དེ་ཡིན། བྱས་ཙང་། ཨེ་ཌིག་ཤན་བྱས་ན་ག་རེ་ཐོག་ལ་ཡིན་ན་རེད་ད། ཆང་ཇ་ད་མངར་མོ་ཤ་ག་རེ་ཡིན་ན་ཤ་ཨེ་ཌིག་ཤན་མང་པོ་ཡོད་རེད། ང་ཚོ་བོད་པ་ནང་ཤ་མེད་ན་བྲོ་བ་མི་འདུག་ཟེར་མཁན་དཔེ་མང་པོ་ཡོད། བྱས་ཙང་ཨེ་ཌིག་ཤན་རེད་འདུག་ཚང་མ། དེ་ཚོ་ཉུང་དུ་བཏང་དགོས་རེད། དང་པོ་དེ་ཡིན། ཁྱེད་རང་ཚོ་ལབ་ཡས་དང་པོ་དེ། ངན་ལང་ཤོར་མ་བཅུག་ངན་ལང་ཤོར་ག་རེ་ལ་ཡིན་ན་རེད་ད། ལང་ཤོར་བྱས་ན་ནི་མི་ཚེ་ཡིན་པ་ཡག་པོ་ཡོང་བ་རེད། གཉིས་པ་དེ་ཁྱེད་རང་ཚོ་ལ་ག་རེ་ལབ་ཀྱི་ཡིན་ཟེར་ན། ཡེངས་མ་བསྡད་ཟེར་ཏེ་ཡེངས། ཌིས་ཊྲེག་ཤན་ཟེར་ཏེ། ཡེངས་ཟེར་ཏེ་ག་རེ་ཟེར་བ་རེད། ནང་ཆོས་ནང་ལ་ཡིན་ན་སྒོམ་རྒྱག་དགོས་རེད་ཟེར་བ་རེད་བ། སྒོམ་རྒྱག་པའི་སྐབས་ལ་ཕར་ཚུར་ཡེངས་ན་འགྲིག་གི་མ་རེད། མ་ཡེངས་པ་བྱས་ནས་སོ་སོའི་ལས་ཀ་ཡིན་ན་རེད། སློབ་སྦྱོང་ཡིན་ན་རེད། ག་རེ་ཡིན་ན་ད་ག་རང་སྒང་ལ་རིག་པ་སྒྲིམ་ཟེར་ཏེ་དེ་ལ་སྒོམ་ཟེར་བ་རེད། དེ་ལ་མ་སྒྲིམ་ནས་ཕར་ཡེངས་ཚུར་ཡེངས་བྱས་ན་ཡོང་གི་ཡོད་མ་རེད། ཡང་ངས་སྒྲུང་ཅིག་བཤད་དགོས། རྒན་ལགས་གཅིག་གིས་ཁོ་རང་དགེ་ཕྲུག་འདི་ལ། ཁྱོད་དཔེ་ཆ་ལྟ་གི་ཡོད་པས་གསུངས་འདུག་བ། རྒན་ལགས་ལ་རྒན་ལགས་དཔེ་ཆ་ལྟ་གི་ཡོད་ཟེར། སྐྱག་རྫུན་མ་བཤད་ཁྱོད། མཚན་ལ་ནི་ཁྱོད་ཉལ་བསྡད། ཉིན་མོ་ནི་ཁྱོད་ཕར་ཡེངས་ཚུར་ཡེངས་བྱེད། ཁྱོད་དཔེ་ཆ་སྦྱང་ཡས་ཀྱི་ག་ནས་གོ་བ་རག་འདུག་ག་ནས་རག་འདུག་ལབ། བདེན་པ་རེད་ད། ང་ཚོ་ཞེ་པོ་ཞེ་པོ་བཤད་ཁ་བྱས་མ་གཏོགས་ཀྱི་མིའི་མི་ཚེ་ཕྱེད་ཀ་ཁར་ཅིག་ཉལ་བསྡད་ཡོད་རེད་བ། ཧར་ཧར་ཟེར་ནས། དྲི་མ་ཚུད་པའི་ས་ལ་ཉལ་བསྡད་ཡོད་རེད་བ། ཉི་མ་ཕྱེད་ཀ་ཨེ་ནི་ཉི་མ་ཕྱེད་ཀ་དེ་ཡར་ལངས་བསྡད་པའི་སྐབས་ལ་དེ་ནི། ཁ་ལག་ཟ་ཡས་དུག་ལོག་འཁྲུ་ཡས་ད་ཡར་མར་དུས་ཚོད་ད་ཡིན་པ་ཆ་བཞག་ད་དེ་མིན་པ་ད་དེང་སང་མོ་བཱལ་ཕོན་ཟེར་གྱི་རེད། དུཤ་མན་ནམ་བར་ཝན་རེད། བེད་སྤྱོད་ཡག་པོ་བཏང་མ་ཤེས་ན། ལྟ་ གཏོང་ཟེར་ན་ཡང་ཁོ་ཅིག་ལྟ་བ་རེད། སྤོང་ཟེར་ན་ཡང་ཁོ་ཅིག་ལྟ་བ་རེད། དེ་ནི་ཡག་ག་ཟེར་ནས་མཐོང་ཡས་གང་ཡང་ཡོད་མ་རེད་དེ་ན། བྱས་ཙང་དེ་རིང་ཁོང་ཚོས་ང་ལ་འདི་བཤད་ཡས་དེ་གཅིག་ག་རེ་ཟེར་ན། ཌི་ཇི་ཊལ་གི་དུས་རབས་འདིའི་ནང་ལོགས་ལ་ནང་ཆོས་ལ་བརྟེན་ནས་མི་ཚེ་སྙིང་པོ་ག་འདྲས་ལེན་དགོས་རེད་ཟེར་བརྗོད་གཞི་དེ་བཞག་འདུག་བ། དེ་བཤད་ཡས་མང་པོ་ཞེ་པོ་ཡོད་རེད་དེ་མང་པོ་བཤད་དགོས་མི་འདུག་ཉུང་ཉུང་ཅིག་བཤད་ན་འགྲིག་གི་འདུག་ཁྱོད་རང་མི་ཚེ་སྙིང་པོ་ལེན་ན་མི་ཚེ་སྙིང་པོ་ག་རེ། What is purpose of human life? ག་རེ། ལ། ལ། ཧེ་པི་ནེས། ཧེ་པི་ནེས་རེད་བ། མོ་བལ་ཕོན་བསྟན་བསྟན་ཧེ་པི་ནེས་ཞེ་པོ་རག་འདུག་བས། དེ་རེད་སྐད་ཆ། རེད་བ། ཧེ་པི་ནེས་ཟེར་མཁན་དེ་བདེ་སྐྱིད་དངོས་གནས་དགོས་ཀྱི་ཡོད་ན་ནང་བསམ་བློ་ཚུར་ཁུག་ནས། སྒོམ་རྒྱག་གི་ཡོད་ན་འདྲ་ག་རེ་ཡིན་ན་སོ་སོ་སོ་བསམ་བློ་བཏང་ནས། ང་མི་གཅིག་རེད་བ། མི་གི་ལས་ཀ་ག་འདྲས་བྱེད་དགོས་འདུག་དེ་རིང་ངས་ལས་ཀ་ག་འདྲས་བྱས་འདུག་སང་ཉིན་ག་འདྲས་བྱེད་ཀྱི་ཡིན། སློབ་སྦྱོང་ག་འདྲས་ཡོང་གི་འདུག་རེད་བ། ཕ་མ་མཉམ་དུ་འབྲེལ་བ་ག་འདྲས་ཡོང་གི་འདུག་རྒྱལ་བ་རིན་པོ་ཆེའི་སྐུ་གཟུགས་ག་འདྲས་འདུག་དེ་འདྲས་དོན་དག་ཡོད་པ་སྒང་ལ་བསམ་བློ་བཏང་ནས་ནང་ལོགས་བསམ་བློ་ནང་ལ་སོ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 ། ད་མདོར་བསྡུས་ན་འདི་ཟེར་བ་རེད་བ། སོ་སོ་བསམ་བློ་བཏང་ཟེར་མདོར་བསྡུས་ན་ག་རེ་ཟེར་བ་རེད་ཟེར་ན། Be with yourself. སོ་ཤལ་མི་ཌི་ཡ་དེ་ཚོ་མང་ཆེ་ག་རེ་གཞན་དག་མཉམ་དུ་འབྲེལ་བ་བྱེད། གཞན་དག་མཉམ་དུ་འབྲེལ་བ་བྱས་ཏེ་མི་དངོས་གནས་མ་རེད་ད་ཕ་གི་ནང་ཡོད་དེ་འཇོག་དེ་རྫུན་མ་འདྲ་མི་འདྲ་དེ་ཚང་མ་ལ་འགྲེལ་བཤད་བརྒྱབ་ནས་གཅིག་གཅིག་རེད་ལབ་ནས་འགྲོ་བསྡད་ནས། སོ་སོ་སོ་ཡོད་མ་རེད་འབྲེལ་བ། སོ་སོ་སོ་འབྲེལ་བ་མེད་དུས་ཨེ་ནི་ག་རེ། དེང་སང་ན་ཚ་མང་པོ་ཞིག་འདུག་བ། Depression, loneliness, low self esteem ཟེར་ན་ཚ་སྡུག་ཅག་ཞེ་པོ་དེ་འདྲ་སྔོན་མ་གོ་མ་མྱོང་ད་ན་ཚ་དེ་འདྲ་འདུག་བ། ཁེར་རྐྱང་གི་ན་ཚ་ཟེར་ནས་ཡ་མཚན་ཡ་རེད་བ། རྒྱལ་ས་ལྡི་ལི་བཟོ་འདྲ་བ་མི་དཔེ་དེ་ས་ཡ་20ཙམ་ཞིག་ཡོད་རེད། དེའི་ནང་ལ་མི་གཅིག་ལོན་ལི་ནེས་ན་ཚ་ན་བསྡད་ཡོད་རེད་ད། དངོས་གནས་བྱས་ན་འདི་ལ་ཞབས་འདྲེན་ཆེ་ཞིག་འདུག་བས་ད། ད་ནུབ་ཕྱོགས་པ་ནང་ལ་དཔེ་དེ་ཕྱི་ལོགས་ཀྱི་དཔལ་འབྱོར་ཡར་རྒྱས་ཞེ་པོ་ཡོད་དེ་ཁེར་རྐྱང་ན་ཚ་ན་བསྡད་མཁན་ཌི་པི་རེ་ཤན་ན་བསྡད་མཁན་དཔེ་མང་པོ་ང་ཐུག་མྱོང་དངོས། རེད་བ། ཨེ་ནི་དཔེ་དེ་སའི་ཀོ་ཐེ་ར་པི་ཅིག་ཟེར་ཡོད་རེད་བ། དེ་དེང་སང་དཔེ་ཚོང་ཡག་པོ་ཞེ་པོ་ཡོད་རེད་ཕ་གིར། མི་ཐང་ཐང་མེད་འཇོག་རྐྱང་རྐྱང་ཡོད་རེད་བ། དཀའ་ལས་ཤི་མ་ཤི་རྒྱབ་བསམ་བློ་བཏང་མ་ཤེས་ཨེ་ནི་པེ་ཤ་ཏོག་ཙམ་རག་འཇོག་དེ་སའི་ཀོ་ཐེ་ར་པི་ཅིག་ལག་པར་སྐྱེལ་དགོས་རེད་ད། དེ་འདྲ་ཆགས་ཡོད་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་དང་པོ། You should learn how to be with yourself. Be happy with yourself. གང་ཡིན་ཟེར་ན་ཐ་མ་ཐ་མ་དེ་ལ་ཁྱོད་རང་ཁྱོད་རང་གིས་ལྟ་གི་རེད་མ་གཏོགས་གཞན་དག་སུ་གང་གིས་ལྟ་ཐུབ་ཀྱི་མ་རེད་ད་འོ། སྐད་ཆ་དེ་ཡག་པོ་ཉོན་ཨ། བདེན་པ་རེད་འདུག་མེད། གྲྭ་པ་བླ་རྒན་ཅིག་སླེབས་སོང་། ཁོ་དེ་འདྲས་ཀྱི་མིང་ཤེས་ཀྱི་མེད་ན། དེ་འདྲས་ཅིག་ལབ་སོང་། གཞོན་ནུ་ཚོགས་ཆེན་མཐའ་མ་དེ་ལ་དེ་འདྲས་ཅིག་ལབ་སོང་། དེ་བདེན་པ་རེད་འདུག་བ་ཟེར་ཆགས་ཀྱི་རེད། དེ་ང་ཚོ་ཉམས་མྱོང་ཐོག་ནས་ཤེས་དགོས་རེད། ཕ་མ་སྤུན་ཀྱག་གིས་ཏོག་ཏོག་བྱེད་ཀྱི་རེད། ཕ་མ་སྤུན་ཀྱག་རྟག་པར་ཁྱོད་མཉམ་དུ་བསྡད་ཀྱི་རེད་པས། ད་ལྟ་ཕ་མ་སྤུན་ཀྱག་ཚང་མ་དེ་ཁྲིད་དེ་ཡོད་པས། ཁྲིད་ཡས་མི་འདུག་བ། མ་ཤི་གོང་ནས། ཤི་དུས་ད་ག་པར་ཁྲིད་ཡས་ཡོད། མ་ཤི་གོང་ནས་ག་པར་འགྲོ་ས་ཁྲིད་ཡས་ཡོད་མ་རེད། ད་དེ་འདྲའི་གྲོགས་པོ་གྲོགས་མོ་ཟེར་མཁན་དེ་ཟ་རོགས་འཐུང་རོགས་ཏོག་ཏོག་ཙམ་ཡོང་གི་རེད། ཞེ་པོ་ཞེ་པོ་ཕན་ཐོགས་ཡོད་མ་རེད། འཆམ་པོ་དེ་བྱེད་དགོས་རེད་བ། མི་ལ་སྤྱིར་བཏང་། ཡིན་ན། At the end of the day, you should be your teacher. བདག་ཉིད་བདག་གི་མགོན་ཡིན་གྱི། གཞན་ནི་སུ་ཞིག་མགོན་དུ་འདོད། བདག་ཉིད་ལེགས་པར་ཐུལ་བས་ན། མཁས་པས་མཐོ་རིས་ཐོབ་པར་འགྱུར། ཟེར་ཡོད་རེད་བ། ད་དུས་ཚོད་མི་འདུག་མ་གཏོགས་ང་མང་པོ་ཤེས།